ཨ་རིའི་སྲིད་འཛིན་39པ་ཁོ་རང་དགུང་ལོ་100ཡིན་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་མཉེས་པོ་གནང་ས་ཇི་མི་ཀར་ཊར་ཆུ་ཚོད་ཁ་ཤས་སྔོན་ལ་ཨ་རི་ནང་ལ་འདས་གྲོངས་ཕྱིན་པའི་གནས་ཚུལ་ཞིག། If the United States of America could be a superpower in maintaining peace and to be a champion of human rights, if we helped one person have a new friend, that's what I think would make America a better country. ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངའི་བརྙན་ཐུང་གཟིགས་པ་དང་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་རོགས་གནང་ཞེས་བྱས། ཨ་ནི་གང་མང་མང་བརྒྱུད་སྤེལ་གནང་རོགས་གནང་ཞེས་ཞུ་བ་ཡིན། དེ་རིང་ཨ་རིའི་ནང་ལོགས་ནས་ཨ་ནི་ང་ཚོ་བློ་ཕམ་གྱི་གནས་ཚུལ་ཅིག་བྱུང་ཡོད་རེད། བློ་ཕམ་གྱི་གནས་ཚུལ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་དངོས་གནས་དྲང་གནས་ཀྱི་ཨ་རི་གི་སྲིད་འཛིན་ཐེངས་39པ། ཨ་ནི་ཨ་རིའི་སྲིད་འཛིན་ནང་ལོགས་ནས་ཨ་ནི་ཟུར་པ་ཨ་ནི་དགུང་ལོ་ཆེ་ཤོས་ཇི་མི་ཀར་ཊར་དགུང་ལོ་100ཡིན་པ་ཅིག་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་མཉེས་པོ་གནང་ས་དང་གྲོགས་པོ་འཆམ་པོ་ཞིག་དང་། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་2002ལོ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱས་པའི་ཨ་ནི་ཇི་མི་ཀར་ཊར་མཆོག་ཨ་ནི་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ཨ་རི་ནང་ལ་འདས་གྲོངས་ཕྱིན་པའི་གནས་ཚུལ་ཅིག་བྱུང་ཡོད་རེད། གནས་ཚུལ་འདིའི་ཐོག་ལ་ཞིབ་ཕྲ་གནས་ཚུལ་ག་རེ་ག་རེ་ཡིན་མིན་ངས་འདི་མ་བཤད་སྔོན་ལ། ཨ་ནི་ཇི་མི་ཀར་ཊར་ལབ་ན་སུ་རེད་པས་མང་པོ་ཅིག་ཧ་གོ་ཡ་དོན་དག་ལ། ངས་རྣམ་པ་ཚོ་ཇི་མི་ཀར་ཊར་དང་སྐུ་མདུན་གྱི་སྐུ་པར་ཅིག་ཡོད། ཨ་ནི་སྐུ་པར་འདི་དཔེ་མི་སྲིད་དར་ཁྱབ་ཆེན་པོ་ཞེ་པོ་ཅིག་པ་འདི་རྣམ་པ་ཚོར་སྟོན་བྱས་བྱས། ཨ་ནི་ཇི་མི་ཀར་ཊར་སུ་ཡིན་མིན་རྣམ་པ་ཚོ་ལ་ངས་ངོ་ཤེས་བྱེད་ཆོག་ཅེས་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་ཇི་མི་ཀར་ཊར་མང་པོ་ཅིག་ཧ་གོ་ཡ་དོན་དག་ལ། ངས་ལས་སླ་པོ་ཡོང་ཡ་དོན་དག་ལ་ངས་རྣམ་པ་ཚོའི་འགྲམ་དེ་ལ་ཨ་ནི་སྐུ་པར་ཅིག་སྟོན་བཞག་ཡོད། ཨ་ནི་སྐུ་པར་འདི་ཨ་ནི་ཕལ་ཆེར་གཞུང་འབྲེལ་གྱི་ཨ་ནི་ལས་ཁུངས་མང་པོ་ཅིག་དང་། བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་མང་པོ་ཅིག་དང་། ད་ག་ནང་བཞིན་སྐུ་པར་འདི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ཨ་ནི་ཇི་མི་ཀར་ཊར་སྐུ་པར་འདི་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། མང་པོ་ཅིག་གིས་སྐུ་པར་འདི་བི་ཨ་ནི་སོ་སོ་ནང་ལ་ཡོད་པ་དང་དེབ་མང་པོ་ཅིག་ལ་མཐོང་བསྡད་ཡ་དེ་སྐུ་པར་འདི་ཆགས་བསྡད་ཡོད་རེད། སྐུ་པར་འདི་2002ལོ་ལ་ཨ་རིའི་སྲིད་འཛིན་ཇི་མི་ཀར་ཊར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་བ་ཅིག་དང་། འདི་སྒང་ལ་བྲིས་པ་ནང་བཞིན་གྱི་Color photograph by signed by His Holiness Dalai Lama and President Jimmy Carter བྱས། ཨ་ནི་ཇི་མི་ཀར་ཊར་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱས། ཨ་ནི་སྐུ་མདུན་གྱི་མཚན་རྟགས་བསྐྱོན་པ་ཅིག་དང་། ཨ་ནི་ཇི་མི་ཀར་ཊར་གྱི་མཚན་རྟགས་བརྒྱབ་བཞག་རྒྱུ་གི་པར་འདི་ཨ་ནི་ངའི་བསམ་པ་ལ་རྣམ་པ་ཚོ་ཚང་མས་ཀྱི་མང་པོ་ཅིག་གི་མི་རབས་རྒན་པ་མང་པོ་ཅིག་གིས་མཐོང་ཡོང་གི་ཡོད་ཤག་བརྩི་གི་ཡོད། དེ་འདྲ་སོང་ཙང་ངས་འདི་རྣམ་པ་ཚོ་ལ་འགྲེལ་བཤད་ཅིག་བརྒྱབ་ན་བསམས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཇི་མི་ཀར་ཊར། ཨ་རིའི་སྲིད་འཛིན་ཇི་མི་ཀར་ཊར་2002ལོ་ལ་མཇལ་འཕྲད་གནང་བ་རེད། ཨ་ནི་2005ལོ་ལ་ཡང་མཇལ་འཕྲད་གནང་བ་རེད་ཟེར་བྱས་ངས་འདི་རྣམ་པ་ཚོ་ལ་འགྲེལ་བཤད་ཞིག་བརྒྱབ་ན་བསམས། ད་ག་ནང་བཞིན་གྱི་ཇི་མི་ཀར་ཊར་དང་འབྲེལ་བ་ཡོད་པའི་ཐོག་གནས་ཚུལ་གཅིག་ཨ་ནི་གལ་ཆེན་པོ་ཅིག་ག་རེ་ཟེར་ལབ་པ་ཡིན་ན། 1989ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱས་པ་ནང་བཞིན་གྱི་2002ལོ་ལ་ཨ་ནི་ནོ་བེལ་ཞི་བདེའི་ལྷན་ཚོགས་ཀྱིས་ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱས་པ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཁོང་གཉིས་ཨ་ནི་དཔེ་མི་སྲིད་འབྲེལ་བ་ཆེན་པོ་ཅིག་དང་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་དོན་དག་ལ་ཨ་ནི་ལས་འགུལ་རབ་དང་རིམ་པ་སྤེལ་བའི་ཐོག་ནས་ཨ་ནི་གྲོགས་པོ་འཆམ་པོ་ཅིག་དང་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོའི་གནང་ས་མི་སྣ་ཅིག་ཆགས་བསྡད་ཡོད་རེད། ངས་དངོས་གནས་དྲང་གནས་ད་དེ་རིང་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ང་ཚོ་བློ་ཕམ་སྐྱེ་དགོས་ཡ་གནས་ཚུལ་ཅིག་ཨ་ནི་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་མཉེས་པོ་གནང་མཁན། ཨ་ནི་ཨ་རིའི་སྲིད་འཛིན་ཐེངས་39པ་དགུང་ལོ་100ཡིན་པ་ཅིག་ཨ་ནི་འདས་གྲོངས་ཕྱིན་པའི་གནས་ཚུལ་ཅིག་བྱུང་ཡོད་རེད། དེ་འདྲ་སོང་ཙང་ང་ཚོ་བོད་པ་ཚང་མས་ཀྱི་ཨ་ནི་སྨོན་ལམ་རྒྱབ་ཡ་གི་ཨ་ནི་སྨོན་ལམ་རྒྱབ་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་ཡ་ཡིན། ད་ཨ་རིའི་སྲིད་འཛིན་ཟུར་པ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་དགོས་ཡ་གི་དགོས་པ་རྒྱུ་མཚན་ཆེ་ཤོས་ཅིག་ག་རེ་ཟེར་ལབ་ན། 1978ནང་ལོགས་ལ་ཨི་ཇིབ་དང་ཨི་སི་རེལ་བར་ལ་དམག་འཁྲུག་བྱུང་བའི་སྐབས་ལ་ཨ་ནི་ཁོ་རང་གིས་རྒྱལ་ཁབ་འདི་གཉིས་བར་ལ་ཨ་ནི་ཞི་བདེ་ཡོང་ཡ་དོན་དག་ལ་ཨ་ནི་ཁོ་རང་གིས་ཕྱག་ལས་མང་པོ་ཞིག་གནང་ཡོད་པའི་གི་རྒྱུ་མཚན་གྱི་ཐོག་ལ་2002ལོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ལྷན་ཚོགས་ཀྱིས་ཁོ་རང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་བའི་གནས་སྟངས་ཅིག་ཆགས་ཡོད་རེད་ཟེར་གྱི་ངས་འདི་ཅིག་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་ཇི་མི་ཀར་ཊར་ད་ལྟ་ད་ཉེ་ཆར་ཆུ་ཚོད་ཁ་ཤས་ཤིག་སྔོན་ལ་འདས་གྲོངས་ཕྱིན་མཁན་ཨ་ནི་ཁོང་ལ་ཨ་ནི་2024གི་ཨ་ནི་ཕྱི་ཟླ་10པའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འཚམས་འདྲི་ཞུས་པ་རེད། ཁོ་རང་དགུང་ལོ་100ཕེབས་པའི་སྐབས་ལ་འཚམས་འདྲི་ཞུས་པ་རེད། ཨ་རིའི་སྲིད་འཛིན་ཡོད་པའི་ནང་ལོགས་ནས་སྲིད་འཛིན་ཟུར་པ་ལོ་ཆེ་ཤོས་འདི་ཨ་ནི་ཇི་མི་ཀར་ཊར་འདི་སྐབས་ལ་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་འདས་གྲོངས་ཕྱིན་པ་རེད། འདི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་མཆོག་ལ་འཚམས་འདྲི་ཞུས་པའི་སྐབས་ལ་ཨ་ནི་དགུང་ལོ་100ཕེབས་པའི་སྐབས་ལ་འཚམས་འདྲི་ཞུས་པ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ ཨ་ནི་ཨ་རིའི་སྲིད་འཛིན་ཟུར་པ་གི་ད་ལྟ་བར་དུ་སྤྱི་ཚོགས་དོན་དག་ལ་རེད། ཨ་ནི་ཅིག་མིའི་ཆེ་མཐོང་གི་དོན་དག་ལ་ཨ་ནི་ཕྱག་ལས་མང་པོ་གནང་བསྡད་པ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ནས་བཀའ་དྲིན་རྗེས་དྲན་ཞུས་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ལ་ཨ་ནི་འཚམས་འདྲི་ཞུས་པའི་གནས་ཚུལ་ཅིག་ཉེ་ཆར་སྐུ་མདུན་ནས་ཕྱག་བྲིས་ཤིག་གནང་ཡོད་པ་རེད་ཞེས་ཞུ་ཡ་ཡིན། འདི་ནས་ད་ལྟ་ངས་བརྙན་ཐུང་ཅིག་རྣམ་པ་ཚོར་སྟོན་ཆོག་ཅིག་འདི་བརྙན་ཐུང་འདི་ཨ་ནི་The Bond Between Jimmy Carter and Dalai Lama ཅེས་བྱས་འདི་རེད། ཇི་མི་ཀར་ཊར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བར་འབྲེལ་ལམ་ག་འདྲས་ཡག་པོ་ཡོད་མེད་དེའི་སྐོར་ལ་བརྙན་ཐུང་ཆ་ཚང་ཅིག་ངས་སྟོན་ཐུབ་ས་མ་རེད། བརྙན་ཐུང་ངས་བིག་ཙམ་ངས་སྟོན་ཆོག་ཅེས་ཞུ་ཡ་ཡིན། Of friendship. It's an inspiring example of how shared values can bridge cultural, geographical, and even political divides. Both figures have left indelible marks on the world, each in their own way, and together, their voices amplify a message that the world so desperately needs, a message of humanity, peace, and nonviolence. Doesn't that just fill you with hope? Jimmy Carter, the 39th President of the United States, is someone who has continually surprised the world with his relentless dedication to peace and human rights, even long after leaving the White House. He received the Nobel Peace Prize in 2002, but he has never sought out recognition. Instead, he's always been motivated by his profound desire to help others. On the other side of the globe, we have the Dalai Lama, the spiritual leader of Tibetan Buddhism, a symbol of resilience, and a beacon of hope for millions around the world. With his unmistakable, gentle smile and his teachings on compassion and love, the Dalai Lama has been tirelessly advocating for the rights of the Tibetan people and has become a spiritual guide to countless others. Can you imagine these two sitting across from each other, sharing ideas and experiences? It's a beautiful image, isn't it? Their meetings have been much more than mere diplomatic niceties. They've been opportunities to reflect on the shared struggles and to explore ways to make this world a better place. Carter admires the Dalai Lama's unwavering dedication to peace and nonviolence, while the Dalai Lama respects Carter's consistent work for human rights and justice. Together, they embody a powerful alliance, reminding us that friendship isn't limited by borders, it's built on a foundation of shared hope and determination. If Jimmy Carter and the Dalai Lama's messages resonate with you, ད་དེ་འདྲ་སོང་ཙང་ད་ལྟ་དེ་རིང་གི་གནས་ཚུལ་འདི་ཇི་མི་ཀར་ཊར་དང་འབྲེལ་བ་ཡོད་པའི་གནས་ཚུལ་འདི་ཇི་མི་ཀར་ཊར་འདྲ་ཆ་བཞག་པ་ཡིན་ན་1977ནས་1981ལོ་བཞིའི་རིང་ལ་ཨ་ནི་ཨ་རིའི་སྲིད་འཛིན་ཐེངས་39པ་ཁོ་རང་གནང་ཡོད་རེད། དེ་འདྲ་སོང་ཙང་ཁོ་རང་ཨ་རིའི་སྲིད་འཛིན་གནང་བའི་སྐབས་ལ་ད་ངས་ད་ལྟ་རྒྱབ་ཏུ་ད་གནས་ཚུལ་བཤད་བཞག་རྒྱུ་ལོ་རྒྱུས་ཆ་ཚང་ཅིག་ངས་རྣམ་པ་ཚོ་ཚང་མ་ལ་བཤད་པ་ཡིན། བོད་དོན་ཐོག་ལ་དངོས་གནས་ཐུགས་སྣང་བྱེད་མཁན། འགྲོ་བ་མིའི་ཐོབ་ཐང་ལ་འདི་བྱེད་མཁན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་མཉེས་པོ་གནང་སྲིད། དེ་རིང་ཆུ་ཚོད་ཁ་ཤས་ཤིག་སྔོན་ལ་ཨ་ནི་འདས་གྲོངས་བྱུང་བའི་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་གྱི་འདི་སྔོན་ལ་ཡང་མན་མོ་ཧན་སིང་ཨ་རི་གི་ཨ་ནི་སྲིད་བློན་ཟུར་པ་མན་མོ་ཧན་སིང་འདས་གྲོངས་ཕྱིན་དགོས་ཡ་གནས་ཚུལ་བྱུང་རེད། དེ་འདྲ་སོང་ཙང་ང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་མཉེས་པོ་གནང་ས་དང་ང་ཚོ་བོད་དོན་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་མཁན་ཨ་རི་དང་ཨ་ནི་རྒྱ་གར་ནས་ཨ་ནི་མི་སྣ་རྩ་ཆེན་པོ་གལ་ཆེན་པོ་གཉིས་ཅིག་འདས་གྲོངས་བྱུང་བའི་གནས་ཚུལ་བྱུང་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱིས་ཨ་ནི་སྨོན་ལམ་གང་མང་མང་རྒྱབ་རོགས་བྱེད་ཞེས་ཞུ་བ་ཡིན། དེ་འདྲ་སོང་ཙང་འདི་དང་བོད་དོན་དང་འབྲེལ་བ་ཡོད་པའི་གནས་ཚུལ་མི་སྣ་གལ་ཆེན་པོ་ཆེན་པོ་འདས་གྲོངས་བྱུང་བའི་སྐབས་ལ་ངས་བརྙན་ཐུང་གང་མང་མང་བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། རྩ་བའི་བརྙན་ཐུང་འདིའི་རིགས་ང་ཚོ་མང་པོ་ཅིག་གིས་ལྟ་གི་མེད་པ་ངས་ཧ་གོ་གི་ཡོད། དེ་འདྲ་ལ་ལྟ་མཁན་མང་པོ་འབྱོར་གི་མ་རེད། ཡིན་ན་མ་འབྱོར་བ་ཡིན་ན་ཡང་ཁྱད་པར་མི་འདུག་འདི་རྣམ་པ་ཚོ་ལ་ངས་ཨ་ནི་གསར་འགྱུར་གྱི་གནད་དོན་ཐོག་ནས་རྣམ་པ་ཚོ་ལ་འགྲེལ་བཤད་ཅིག་བརྒྱབ་ཐུབ་ན་ཨ་ནི་ཐུགས་ཕན་ག་ལ་གང་འཚམ་གསོས་ཀྱི་རེད། མང་པོ་ཅིག་ལ་གོ་རྟོགས་ཡོང་གི་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ངའི་བརྙན་ཐུང་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྣམ་པ་ཚོ་བརྙན་ཐུང་འདི་ཨ་ནི་ཡག་པོ་འདུག་མི་ལ་ཕན་པོ་འདུག་བསམ་ན་ཨ་ནི་གང་མང་མང་བརྒྱུད་སྤེལ་གནང་རོགས་གནང་། འདི་ང་ལ་ཕན་ཐོགས་ཡོང་ས་རེད་ཅེས་ཞུ་ཡིན། ཐུགས་རྗེ་ཆེ།